རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ར། ད་ང་རང་ཚོ་གི་ཅིག་བཙན་བྱོལ་སྤྱི་ཚོགས་ནང་དུ་ཅིག་ག་རེ་ཟེར་ན། ད་ཅིག་རྒྱ་གར་ལུང་པ་ལ་ཡོད་མཁན་བོད་པ་དེ་ཚོ་དང་། ཨ་ནི་ཕྱི་རྒྱལ་ལུང་པ་ལ་ཡོད་མཁན་བོད་པ་དེ་ཚོ་གི་ད་ང་ཚོའི་བོད་ཀྱི་རིག་གཞུང་དེ་དང་། དངོས་གནས་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་སོགས་པ་དེ་དག་ཐམས་ཅད་ལ་ད་ང་ཚོ་གི་མཐོང་ཆུང་བྱེད་ཡ་དེ་རྦད་དེ་མང་དྲགས་སོང་ཟེར། རྦད་དེ་ཁོ་རང་ད་ང་རང་ཚོ་ལབ་ཡ་ད་ལབ་གི་ཡོད་རེད། ང་རང་ཚོ་གི་ཅིག་མི་རིགས་གཞན་པ་ཅིག་དང་རྒྱལ་ཁབ་གཞན་པ་ཅིག་གིས་ང་རང་ཚོ་རིག་གཞུང་དེ་རྩ་མེད་གཏོང་ཡག་གི་འཆར་གཞི་བཟོ་གི་འདུག་ཟེར། ང་ཚོ་གི་ངོ་བོ་དེ་ཅིག་གཞན་པ་ཅིག་ལ་བསྒྱུར་ཡག་གི་བསམ་བློ་གཏོང་གི་འདུག་ལབ་ནས། ང་ཚོ་ད་ཁོ་ཚོ་ངོ་རྒོལ་འདྲ་བོ་བྱེད་ག་བྱེད་ར། དོན་དག་རྡོག་རྡོག་དེ་ང་ཚོ་ཕྱི་ལོགས་ནས་ག་ཚོད་མི་དགོས་ག་ཚོད་ང་ཚོ་སྲུང་སྐྱོབ་བྱས་ན་ཡང་ཕན་གི་མ་རེད། ད་ནང་ལོགས་ནས་ང་ཚོ་ནང་ལོགས་ནས་རུལ་འགྲོ་གི་འདུག་དཔེར་ན་ང་ཚོ་དཔེར་ན་ང་རང་ཚོ་གི་ཅིག་ཅ་ལག་འདྲ་བོ་ཅིག་ད་ཟ་ཡག་གི་ཅ་ལག་འདྲ་བོ་བྱས་ན། ཕྱི་ལོགས་ནས་རས་འདྲ་བོ་ཅིག་གིས་བཏུམས་ནས་ཕྱི་ལོགས་ནས་ཅིག་བདག་པོ་བརྒྱབ་བསྡད་ན་ཕན་གི་མ་རེད། ནང་ལོགས་ནས་རུལ་སོང་། དེ་དང་གཅིག་པ་གཅིག་རྐྱང་ང་ཚོ་བོད་པ་དེ་ཚོ་འདྲ་བོ་བྱས་ན། ཕྱི་ལོགས་ནས་ཅིག་རྒྱལ་ཁབ་གཞན་པ་ཅིག་ང་ཚོ་བོད་པ་གི་སྐད་ཡིག་དེ་སྐད་ཡིག་གཞན་པ་ལ་བསྒྱུར་གི་འདུག་ཟེར། ང་ཚོ་བོད་པ་གི་ངོ་བོ་དང་རིག་གཞུང་དང་དེ་ཚོ་ཚང་མ་དེ་ཅིག་མི་རིགས་གཞན་པ་ཅིག་ལ་བསྒྱུར་འགྲོ་གི་འདུག་ཟེར་ནས་ཞེ་པོ་ཅིག་སྐད་རྒྱག་གི་རེད། ནང་ལོགས་ནས་ང་ཚོ་ཕྱི་རྒྱལ་ལུང་པ་སྡོད་མཁན་དང་རྒྱ་གར་ལུང་པ་སྡོད་མཁན་བོད་པ་དེ་ཚོ་ཚང་མ་གིས་ཁོ་རང་ཚོ་གི་བསམ་བཞིན་དུ་ཧ་གོ་བཞིན་དུ་ཟེར་གི་རེད་ལ། རྦད་ཁོ་རང་ཧ་གོ་བཞིན་དུ་ནི་ཁོ་རང་ཚོ་གི་ནི་ང་ཚོ་བོད་སྐད་ནང་ལ་ནི་ང་ཚོ་བོད་སྐད་དེ་འཕྲོ་བརླག་འགྲོ་ཡག་གི་ཆེད་དུ། ད་ང་ཚོ་བོད་པ་གི་སྐད་ཡིག་དེ་ད་འཕྲོ་བརླག་འགྲོ་གི་ན་ཅིག་རྡོ་གཞུས་ནས་འཕྲོ་བརླག་འགྲོ་གི་མ་རེད། སྟ་རེ་གཞུས་ནས་འཕྲོ་བརླག་འགྲོ་གི་མ་རེད། ང་ཚོ་སྐད་ཡིག་དེ་འཕྲོ་བརླག་འགྲོ་ཡ་དེ་གཙོ་བོ་དེ་ག་རེ་བྱས་ནས་ག་འདྲ་བྱས་ནས་འཕྲོ་བརླག་འགྲོ་ཟེར་ན། ང་རང་ཚོ་སྐད་ཡིག་དེའི་ནང་ལ་སྐད་ཡིག་གཞན་པ་ཅིག་བླུགས་བཞག་པ་ཡིན་ན། ཨ་ནི་རང་བཞིན་མེད་གི་འཕྲོ་བརླག་འགྲོ་གི་ར། འོ་དེ་འཕྲོ་བརླག་འགྲོ་ཡ་གི་ཆེད་དུ་ཁོ་ཚོ་གི་རྐང་བཙུགས་གི་ནི་ནམ་ཉིན་མཚན་མེད་ག་དུས་སྐད་ཆ་བཤད་ན། ཐ་ན་བརྙན་ཐུང་ཅིག་བཟོ་ན་རེད། ག་རེ་བཟོ་ན་རེད། ཨ་ནི་ཁོ་ཚོ་གི་ང་ཚོ་སྐད་ཡིག་གི་ནང་ལོགས་ལ་དབྱིན་ཇི་གི་ཚིག་དེ་ཚོ་བླུགས་མ་དགོས་ན་ཡང་། དེ་ནི་ཁོ་ཚོ་བླུགས་ནས་ཨ་ནི་ཁོ་ཚོ་དེ་འདྲ་བྱེད་གི་འདུག་ཨ་ནི་དཔེ་བསམ་བློ་ཅིག་གཏོང་ན། ད་ང་ཚོ་གཞོན་སྐྱེས་དེ་ཚོ་ད་ཡིན་པ་ར། ད་ང་རང་ཚོ་གི་བོད་པ་རྒན་པ་དེ་ཚོ་དངོས་གནས་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་གི་བོད་པ་རྒན་པ་དེ་ཚོ་དངོས་གནས་རྒན་པ་ཡིན་པ་མ་ཚད། ང་ཚོ་རྒན་པ་ཡིན་པ་མ་ཚད་ང་ཚོ་བོད་གཞུང་གི་ལས་བྱེད་དེ་འདྲ་ར། ད་ཁོ་ཚོ་གི་ཅིག་བོད་སྐད་མི་ཤེས་ཟེར་ཡ་ཅིག་ད་རྩ་བ་ནས་ཡོད་མ་རེད་བ། ད་ཡིན་ནའང་ཁོ་ཚོ་འདྲ་བོ་ཅན་གི་ཅིག་ད་ནང་ཆོས་སྐད་ཆ་བཤད་ད་ཡིན་པ་རེད་ར་བ། ཡིན་ནའང་ང་ཚོ་གི་དཔེར་ན་ང་ཚོ་རྡ་རམ་ས་ལ་བ་ལ་ང་ཚོ་གི་ཅིག་ཚོགས་འདུ་འདྲ་བོ་ཅིག་ང་ཚོ་བོད་གྲོས་ཚོགས་འདྲ་བོ་དང་ཚོགས་འདུ་འདྲ་བོ་དེ་འདྲ་ཚོགས་པ་ཡིན་ན། ཁོ་ཚོ་གི་དེའི་ནང་གི་ད་ང་ཚོ་ཚོགས་འདུ་ཚོགས་མཁན་མི་ཚང་མ་དེ་བོད་པ་ཡིན་པ་དང་། ཁོ་རང་ཚོ་སྐད་ཆ་བཤད་མཁན་སྐད་ཆ་བཤད་ཡ་སྐབས་སུ་ཉན་མཁན་ཚང་མ་དེ་ང་ཚོ་བོད་པ་རེད་ད་ར་བ། ང་ཚོ་བོད་པ་ཡིན་ན་ད་དེའི་ནང་ལ་དབྱིན་ཇི་གཅིག་ཡོད་མ་རེད་བ། ད་ང་ཚོ་དབྱིན་ཇི་གཅིག་ཡོད་མ་རེད། ཨ་ནི་དེའི་སྒང་ལ་ཁོ་རང་ཚོ་ནི་བོད་པ་རྒན་པ་རེད། བོད་སྐད་མི་ཤེས་ལབ་ཡ་ཅིག་ནི་རྩ་ནས་ཡོད་མ་རེད། སྐད་ཆ་དྲང་པོ་བཤད་བོད་སྐད་མི་ཤེས་ནི་ཡོད་མ་རེད། ང་རང་ཚོ་བོད་ཀྱི་སྐད་ཡིག་དེ་ནི་ད་ཕུན་སུམ་ཚོགས་པ་ཅིག་རེད། ང་ཚོ་ཐུ་མི་སམ་བྷོ་ཊ། ཐུ་མི་སམ་བྷོ་ཊ་དེ་ད་ང་ཚོ་རྒྱ་གར་ལུང་པ་ལ་འགྲོ་ནས་ང་ཚོ་བོད་ཀྱི་ཡི་གེ་བཟོ་ར་བ། ད་ང་ཚོ་ཧ་གོ་ར། དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་ཡི་གེ་འདྲ་བོ་ཅིག་ག་ཅིག་ན་ཐ་སྙད་ཡིན་ན་རེད། བརྗོད་བྱ་ཡིན་ན་རེད། ཅིག་ཚིག་ཡིན་ན་རེད། ག་རེ་ཡིན་ན་ཕུན་སུམ་ཚོགས་པ་ཅིག་རེད། དེ་ང་ཚོ་ནང་ཆེན་སྐྱབས་མགོན་རིན་པོ་ཆེ་གསུངས་དུས་ནས་ང་ཚོ་བོད་ཀྱི་སྐད་ཡིག་ཟེར་ཡ་དེ་སྐད་ཡིག་གཞན་པ་དང་མ་འདྲ་བ་ཅིག་དེའི་ནང་ལ་ཐ་སྙད་ཆ་ཚང་ཡོད་པ་དེ་སྐད་ཡིག་གཞན་པ་ལ་རེ་བ་རྒྱག་དགོས་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གྲོས་ཚོགས་ནང་ལ་ཡོད་མཁན་གྱི་བོད་པ་དེ་ཚོ་ད་བོད་མི་རྒན་པ་རེད་བ། ཁོ་ཚོ་ད་རྒན་པ་རེད། ད་ལོ་ད་ག་ཚོད་ཆེན་པོ་ཅིག་ད་ལྟ་ང་ཚོ་གཞོན་སྐྱེས་དེ་ཚོ་ལ་མིག་དཔེ་ག་འདྲ་ཅིག་བསྟན་གྱི་འདུག་ད་ག་ཚོད་ང་ཚོ་གྲོས་ཚོགས་འདྲ་བོ་ཚོགས་བསྡད་ག་ཚོད། ད་ལྟ་ང་ཚོ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ཟེར་ད་མོ་རང་འདྲ་བོ་ཅིག་ག་བྱས་ན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ང་དབྱིན་ཇིའི་ཚིག་ཅིག་བེད་སྤྱོད་གཏོང་ཆོག་པ་ཞིག་ཟེར་ན། དབྱིན་ཇིའི་ཚིག་ག་རེ་བྱས་ནས་བེད་སྤྱོད་གཏོང་གི་རེད། ང་རང་ཚོ་བོད་ཀྱི་སྐད་ཡིག་ཕུན་སུམ་ཚོགས་པ་ཡོད་རེད་བ། ང་ཚོ་དབྱིན་ཇི་མགོ་སེར་ལ་རེ་བ་རྒྱག་དགོས་མ་རེད་བ། ཡིན་ནའང་ཁོ་རང་ཚོ་བོད་པ་རྒན་པ་ཅིག་རེད། དབྱིན་ཇི་ཤེས་ས་གི་མི་སུ་གཅིག་ཡོད་མ་རེད། དེ་ནང་ལ་དབྱིན་ཇི་སུ་གཅིག་ཡོད་མ་རེད། དབྱིན་ཇི་མི་གཅིག་ཡོད་མ་རེད། ད་རུང་དབྱིན་ཇི་ཚིག་ཅིག་ཡིན་གཅིག་མིན་གཅིག་བེད་སྤྱོད་གཏོང་དགོས་ཡ་ཅིག་བྱེད་ཀྱི་འདུག་དེ་ག་རེ་དབྱིན་ཇི་ལ་དགའ་དྲགས་ནས། ངས་ལབ་ཡིན་པ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་དང་ཕྱི་རྒྱལ་ལུང་པ་ཡོད་མཁན་བོད་པ་དེ་ཚོ་དབྱིན་ཇི་ལ་དགའ་དྲགས་ནས་སོ་སོ་གི་རིག་གཞུང་ལ་ཡ་དེ་དཔེ་རྐང་པ་འོག་ལ་མར་མནན་བསྡད་ཀྱི་འདུག་ད་དུང་གི་ཅིག་ཁོ་ཚོ་གི་དོན་དག་དངོས་གནས་དེ་དག་ཅིག་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཡིན་ལབ་ཀྱི་འདུག་དེ་ཚོ་ཁ་ནས་བཤད་པ་ཙམ་མིན། དོན་དག་རྡོག་རྡོག་ཁོ་ཚོ་དབྱིན་ཇི་ལ་ཞེན་པ་དེ་ནང་བཞིན་ངས་མི་དེ་ཚོ་མིང་བཏོན་གྱི་ཡིན་ན། སྐད་ཆ་དྲང་མོ་བཤད་ན་གྲོས་ཚོགས་ནང་ལ་ཡོད་པ་ཅིག་ད་ལྟ་ཤེས་རིག་བཀའ་བློན་གྱི་དེ་ལབ་ན། དེ་ལྷ་རྒྱ་རི་གནམ་རྒྱ་འགྲོ་མཁན་འདྲ་བོ་ཡིན་ན། ཕྱི་ལོགས་ལ་བོད་པ་གི་ཕྱུ་པ་འདྲ་བོ་ཞིག་གང་ག་ཞིག་མ་གཏོགས། ནང་ལོགས་དབྱིན་ཇི་ལ་དགའ་དྲགས་ནས། དབྱིན་ཇི་ལ་དགའ་དྲགས་ནས་དབྱིན་ཇི་ཚིག་ཅིག་བཀོལ་ཡོང་དྲགས། ཨ་མཆོག་ཀྲོང་ཀྲོང་ཅིག་ནང་ལ་དབྱིན་ཇི་གི་ཚིག་ཅིག་མི་ཞིག་མོ་རང་གི་ཡང་ལམ་སང་དབྱིན་ཇི་ཚིག་བཤད་ཀྱི། དཔལ་ལྡན་ཚོགས་གཙོ་ང་དབྱིན་ཇི་གི་ཚིག་ཅིག་བེད་སྤྱོད་གཏོང་ཡ་ཡིན་ཟེར། འཛམ་བུ་གླིང་འདི་ལ་སྐད་རིགས་ག་ཚོད་ཡོད་རེད། སྐད་རིགས་དཔེ་མང་པོ་ཡོད་རེད། དབྱིན་ཇི་མགོ་སེར་གི་སྐད་ཆ་དེ་གཅིག་པུ་ལ་ང་ཚོ་རིན་ཐང་སྤྲད་དགོས་ཡ་མི་འདུག་ཨ། ང་ཚོ་བོད་པ་དེ་ཚོ་དབྱིན་ཇི་རྐུབ་ལ་ཞེ་དྲག་རྒྱུག་ཡ་མང་དྲགས་ན་ཉི་མ་གཅིག་དབྱིན་ཇི་མགོ་སེར་འདྲ་བོ་ཆགས་ཀྱི་རེད་ད། ངས་སྐད་ཆ་རྫུན་མ་མེད་ད། དེ་ནང་བཞིན་གི་ད་ཨ་ཀྲུག་ཚེ་བརྟན་ལབ་ཡ་ཅིག་ད་དེ་ཚོ་གིས་ཀྱང་ཅིག་སོ་སོ་བོད་ནས་ལེན་མཁན་རེད། དངོས་གནས་བོད་པ་རྒན་པ་རེད། བོད་ཀྱི་སྐད་ཡིག་སོ་སོ་ཚང་མ་ཧ་གོ་རེད། ཡིན་ནའང་ད་དུང་དཔལ་ལྡན་ཚོགས་གཙོ་མཆོག་ང་དབྱིན་ཇི་གི་ཚིག་ཅིག་བེད་སྤྱོད་གཏོང་ཆོག་པ་ཅིག་ཨི་གོ་ལབ་མཁན་ཅིག་ད། ཨི་གོ་ལབ་ན་ང་རྒྱལ་ལབ་གི་ཡོད་རེད། ང་རྒྱལ་ལབ་རེད། དེ་ཁོ་གིས་ཧ་གོ་གི་རེད། ཡིན་ནའང་དབྱིན་ཇི་ཚིག་ཡིན་གཅིག་མིན་གཉིས་བེད་སྤྱོད། དེ་འདྲའི་སྐྱིད་པོ་སྐྱིད་བསྡད་པ་ཡིན་ན། ང་རང་ཚོ་བོད་པ་གཞོན་སྐྱེས་ཡིན་ན་རེད། བོད་པ་ལོ་རྒན་གཞོན་ཚང་མ་གིས་ང་ཚོ་སོ་སོ་གི་སྐད་ཡིག་དེ་ག་རེ་བྱས་ན་འཕྲོ་བརླག་གཏོང་ཡག་གི་ཆེད་དུ་ང་ཚོ་གི་དེ་འདྲའི་གི་ཅིག་འབད་བརྩོན་འདྲ་བོ་ཞེ་པོ་ཅིག་བྱེད་བསྡད་པ་ཡིན་ན། ཉི་མ་གཅིག་འཕྲོ་བརླག་འགྲོ་གི་རེད། ད་དེ་ཁྱོད་རང་ཚོ་ཧ་གོ་རེད། དེ་ནང་བཞིན་གཅིག་གི་ནི་ང་རང་ཚོ་བོད་ཀྱི་སྐད་ཡིག་ནི་ཁྱོད་རང་ཚོ་དེ་འདྲའི་ཐབས་ཤེས་བྱས་ནས་ཁྱོད་ཚོ་འཕྲོ་བརླག་གཏོང་གི་འདུག་ཨ་ནི་ང་རང་ཚོ་བོད་ཀྱི་གོས་ལོག་འདྲ་བོ་བྱས་ན་མདོ་སྟོད་སྨད་བར་གསུམ་ན་ང་ཚོ་དངོས་གནས་དྲང་གནས་ཀྱི་མདོ་སྟོད་སྨད་བར་གསུམ་ང་ཚོ་བོད་ཆོལ་ཁ་གསུམ་དེ་ལ་ང་རང་ཚོ་རང་རང་སོ་སོ་ལུང་པ་གི་དེ་ཐུན་མོང་མ་ཡིན་པ་གི་ད་ང་ཚོ་གོས་ལོག་དང་དེ་འདྲ་ཡོད་རེད། དེ་ཚོ་འཕྲོ་བརླག་འགྲོ་ཡ་ཆེད་དུ་ཁྱོད་ཚོས་ག་རེ་བྱེད་ཀྱི་འདུག་འཁྲུངས་སྐར་དུས་ཆེན་འདྲ་བོ་དང་ག་རེ་ལོ་གསར་གཅིག་པུ་མ་གཏོགས་བོད་པ་གི་ཕྱུ་པ་དེ་ཚོ་གོན་གི་མི་འདུག་དེ་མ་གོན་ན་ནི་ཉི་མ་གཅིག་བོད་པ་གི་གོས་ལོག་དེ་འཕྲོ་བརླག་འགྲོ་གི་རེད་བསམ་ར། ཁྱོད་ཚོ་གི་ ཨ་ནི་དེའི་ནང་བཞིན་ང་ཚོ་བོད་པ་གི་རྒྱན་ཆ་དེ་ཚོ་ཡང་ཁྱོད་ཚོ་འཕྲོ་བརླག་འགྲོ་གི་འདུག་དེ་ཚོ་ཚང་མ་ལྟ་གི་མི་འདུག་རྡོ་སྐེ་ལ་བཏགས་ནས་ག་རེ་བྱེད་དགོས་རེད་ཅེས་འདྲ་མི་འདྲ་ལབ་ནས། ད་ཁྱོད་རང་ཚོ་དམིགས་ཡུལ་དང་ལྡན་པའི་སྒོ་ནས་ང་ཚོ་བོད་ཀྱི་སྐད་ནི་འཕྲོ་བརླག་གཏོང་གི་འདུག་ང་ཚོ་བོད་པ་གི་ཆ་ལུགས་དེ་ཚོ་ནི་ང་ཚོ་འཕྲོ་བརླག་གཏོང་གི་འདུག་ར། ནི་ང་ཚོ་བོད་པ་གི་རྒྱན་ཆ་དེ་ཚོ་ནི་འཕྲོ་བརླག་གཏོང་གི་འདུག་ཨ་ནི་དེའི་ནང་བཞིན་ཁྱོད་རང་ཚོ་གི་ལབ་གི་འདུག་ནམ་རྒྱུན་ཕྱི་རྒྱལ་ལུང་པ་སྟོན་གི་འདུག་རྒྱ་གར་ལུང་པ་སྟོན་གི་འདུག་བོད་པ་འདི་ཚོ་གི་ང་ཚོ་བོད་པ་དངོས་གནས་ཡིན་ད་ལས་ཀ་བྱས་ན་ཕར་ཧི་མ་ལ་ཡ་ལ་ཡོད་མཁན་གི་བོད་པ་ད་ག་རེ་ཟེར་ང་ཚོ་དོལ་པོ་དང་ཤར་པ་དང་ད་ལྟ་ཡོལ་མོ་དང་སྟག་མོ་ལ་སོགས་པ་དེ་དང་དེ་བཞིན་དུ་ཕར་ལ་དྭགས་ལ་ཡོད་མཁན་དེ་ཚོ་ཚང་མ་ཁོ་ཚོ་ཧི་མ་ལ་ཡ་རི་རྒྱུད་རེད། ཧི་མ་ལ་ཡ་རེད། ང་ཚོ་བོད་པ་རེད་ལས་ཀ་བྱས་ན། ཁྱོད་རང་ཚོ་བོད་པ་ཡིན་པ་གི་སྤོབས་པ་གང་ཡང་མི་འདུག་ཨ། བོད་པ་སྐད་ནི་ཁྱོད་རང་ཚོ་རྒྱག་གི་མི་འདུག་བོད་པ་གི་གོས་ལོག་ནི་ཁྱོད་ཚོ་གོན་གི་མི་འདུག་བོད་པ་གི་རིག་གཞུང་ནི་ཁྱོད་ཚོ་གི་སྲུང་སྐྱོབ་བྱེད་གི་མི་འདུག་ཁྱོད་ཚོ་བོད་པ་ཡིན་ལབ་ཡག་གི་སྤོབས་པ་ག་རེ་ཡོད་རེད། དངོས་གནས་བཤད་ན་ཁྱོད་རང་ཚོ་དབྱིན་ཇི་ཡིན་ལབ་ན་དེ་ལན་པོ་ཡོད་ས་རེད་བསམ། ངས་བལྟས་ན་ཁྱོད་རང་རྫུན་མ་མི་འདྲ་ད་རེད། ངས་སྐད་ཆ་ཁ་རི་ཁ་ཐུག་བཤད་དགོས་ད། ང་ནང་བཞིན་སྐད་ཆ་བཤད་མཁན་དཔེ་དཀོན་པོ་འདུག་དེ་འདྲ་སྐད་ཆ་དེ་བཤད་གི་མི་འདུག་ཕར་ཧི་མ་ལ་ཡ་སྤྱིར་བཏང་ཁྱོད་རང་ཚོ་ཧ་གོ་མི་འདུག་ད་སྐད་ཆ། དངོས་གནས་བཤད་ན་ང་ཚོ་བོད་པ་ཡང་ཧི་མ་ལ་ཡ་རེད། ཧི་མ་ལ་ཡ་ཟེར་ཡ་དེ་ག་རེ་ཡིན་ཟེར་ག་ཅིག་ང་ཚོ་ཕ་གི་ཇོ་བོ་ག་རེ་ཟེར་ན་རི་བོ་ཧི་མ་ལ་ཡ་ཟེར་ཏེ་རི་མཐོན་པོ་ཡོད་ར། གངས་རི་དཔེ་མཐོན་པོ་འཛམ་གླིང་ནས་གངས་རི་མཐོ་ཤོས་ཅིག་ཡོད་ར། ང་ཚོ་བལ་ཡུལ་གྱི་ས་ཆ་ལ་ཡོད་ར། འོ་དེ་ཧི་མ་ལ་ཡ་གི་ཕར་ཕྱོགས་དེ་ལ་ང་ཚོ་བོད་རྒྱལ་ཁབ་ཡོད་རེད། ཚུར་ཕྱོགས་ལ་ང་ཚོ་འབྲུག་པ། དེ་ཚུར་ཕྱོགས་ལ་ང་ཚོ་ནེ་པ་ལ་རྒྱལ་ཁབ་ཡོད་རེད། དེ་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་མཁན་རྒྱལ་ཁབ་ཚང་མ་དེ་ལ་ཧི་མ་ལ་ཡ་ཟེར་ད། ང་ཚོ་བོད་ལ་ཡང་གངས་རི་དཔེ་མང་པོ་ཡོད་ར། གངས་རི་ག་ཚོད་ཡོད་རེད། ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ར། ང་ཚོ་བོད་ནང་ལ་གངས་རི་ག་ཚོད་དེ་གངས་རི་དེ་ཚོ་ཚང་མ་དེ་ཧི་མ་ལ་ཡ་གི་རི་གི་རི་རྒྱུད་རེད། ཧི་མ་ལ་ཡ་རི་གི་རི་རྒྱུད་ཀྱི་གངས་རི་རེད་ད། ཧ་གོ་སོང་ཨ། ཨ་ནི་བལ་ཡུལ་ནང་ལ་གངས་རི་ག་ཚོད་རེད། དེ་ཚང་མ་དེ་ཧི་མ་ལ་ཡ་རི་གི་གངས་རི་རེད། འབྲུག་ནང་ལ་ད་ག་རེ་གངས་རི་ག་ཚོད་རེད། དེ་ཚང་མ་དེ་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཀྱི་གངས་རི་རེད། ད་དེ་འདྲའི་གི་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་མཁན་ཚང་མ་དེ་བོད་པ་བོད་ཁོ་རང་ཧི་མ་ལ་ཡ་རི་རྒྱུད་རེད་དེ། བོད་པ་ཁོ་རང་ཡང་ཧི་མ་ལ་ཡ་གི་རྒྱལ་ཁབ་རེད་ད་ར། དེ་ཁྱོད་རང་ཚོ་ཧ་མ་གོ་ནས་སོ་སོ་ཧི་མ་ལ་ཡ་མ་ཡིན་པ་ནང་བཞིན་བྱེད་ཀྱི་འདུག་ང་ཚོ་ཧི་མ་ལ་ཡ་ཟེར་དུས་དོན་ལ་ང་ཚོ་ཅི་སོང་ན་དེ། ང་ཚོ་རི་བོ་ཧི་མ་ལ་ཡ་རི་བོ་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་མཁན་གྱི་རྒྱལ་ཁབ་ཚང་མ་དེ་ལ་ང་ཚོ་ཧི་མ་ལ་ཡ། ང་ཚོ་བོད་ཡང་ཧི་མ་ལ་ཡ་རེད། བལ་ཡུལ་ཡང་ཧི་མ་ལ་ཡ་རེད། ཨ་ནི་འབྲུག་ཡང་ཧི་མ་ལ་ཡ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཧ་མ་གོ་ད་རུང་གི་སྔ་མ་སྟག་མོ་དང་ཤར་པ་དང་ཡོལ་མོ་ལ་སོགས་པ་དེ་ཚོ་ཡིན་ཁ་ཅིག་ན་ཁོ་ཚོ་བལ་ཡུལ་གྱི་ས་བཀྲ་ནང་ལ་འགྲོ་བཞག་པ་ཙམ་ཅིག་རེད་མ་གཏོགས་པ་ཁོ་ཚོ་དངོས་གནས་བོད་པ་དངོས་གནས་རེད། ད་ལྟ་འདྲ་བོ་ཡིན་ཁ་ཅིག་ན་ཁོ་རང་ཚོ་བོད་ཀྱི་རིག་གཞུང་ག་ཚོད་སྲུང་སྐྱོབ་བྱེད་ཀྱི་འདུག་ཁོ་ཚོ་མི་ཚེ་ཁོ་རང་བོད་པ་གོས་ལོག་གོན་གྱི་རེད། མི་ཚེ་ཁོ་རང་བོད་པ་སྐད་རྒྱག་གི་རེད། ཨ་ནི་དེ་ནང་བཞིན་ང་ཚོ་གི་ཅིག་སྟག་མོ་དང་ཤར་པ་ཡོལ་མོ་དེ་ཚོ་ང་ཚོ་བོད་པ་མ་རེད་ལབ་ག་རེ་ཟེར་གི་ཅེ་ན། སྔ་མ་བལ་ཡུལ་རྒྱལ་ཁབ་སྔ་མ་ནས་ཁོ་ཚོ་བལ་ཡུལ་རྒྱལ་ཁབ་ཀྱི་ས་བཀྲ་ནང་ལ་འགྲོ་བཞག་པ། དེ་ས་བཀྲ་ནང་ལ་འགྲོ་ནས་ང་ཚོ་བོད་ཀྱི་ས་བཀྲ་ནང་ལ་མེད་ཡ་ག་ས། ཨ་ནི་ང་ཚོ་གི་སྟག་མོ་གི་སྐད་དང་ཡོལ་མོ་གི་སྐད་དང་ཤར་པ་གི་སྐད་དེ་ཚོ་ཡང་བོད་སྐད་མ་ཡིན་པ་ཙམ་ལ། དངོས་གནས་བྱས་ན་ཡི་གེ་ཚང་མ་བོད་པ་རེད། ང་ཚོ་གི་དཔེར་ན་ཁམས་དང་ཁམས་པའི་སྐད། ཨ་མདོ་སྐད། དབུས་གཙང་སྐད། གཞིས་ཀ་རྩེ་སྐད། མངའ་རིས་སྐད། ལྷོ་ཁ་སྐད་ལབ་འདྲ། དེ་ནང་བཞིན་ང་ཚོ་ཤར་པ་སྐད་དང་སྟག་མོ་སྐད་དེ་ཚོ་ཡང་ང་ཚོ་བོད་སྐད་རེད་ར། ག་ཞིག་རེད་ལབ་ན། ཁོ་ཚོ་རྒྱུན་རིང་པོ་ཅིག་ག་ཚོད་ང་ཚོ་བོད་པ་གི་ས་བཀྲ་ནང་ལ་མེད་ནས་རྒྱལ་ཁབ་གཞན་པ་གི་ས་བཀྲ་ནང་ལ་འགྲོ་བཞག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་པ་དེ་ཚོ་ཁོ་ཚོ་བོད་པ་མ་ཡིན་པ་དེ་ནས་བཙུགས་འདྲ་དེ་ཁྱོད་ཚོ་དཔེ་མ་ཚད་ནོར་འཁྲུལ་ཆེན་པོ་རེད་ར། ད་ལྟ་བལ་ཡུལ་ནང་ལ་ཡོད་མཁན་གི་ད་ལྟ་སྟག་མོ་གི་ས་ཆ་དང་ཡོལ་མོ་གི་ས་ཆ། ད་ལྟ་དོལ་པོ་གི་ས་ཆ་ལ་དེ་ས་ཆ་ཚང་མ་དེ་སྔ་མ་བོད་གི་ས་ཆ་རེད་བ། དེ་ས་ཆ་ཁོ་རང་བོད་གི་ས་ཆ་རེད་ད། ཁོ་ཚོ་བོད་ནས་ཚུར་སླེབས་ནས་བལ་ཡུལ་ནང་ལ་སླེབས་ཟེར་རྒྱུ་དང་རྒྱ་གར་ནང་ལ་སླེབས་རྒྱུ་དེ་ནི་མ་རེད་ད། ཁོ་རང་ཚོ་གི་ས་ཆ་དེ། ང་རང་ཚོ་བོད་པ་བོད་རྒྱལ་ཁབ་ས་ཆ་དེ་སྔོན་ཆད་ན་རྒྱ་ནག་གཅིག་པུ་གི་ཅིག་ས་ཆ་རྒྱུ་དེ་ནི་མ་རེད་ད། རྒྱ་གར་གི་ས་ཡོད་རེད། བལ་ཡུལ་གི་ས་ཡོད་རེད། དེ་ང་ཚོ་ཧ་གོ་གི་ད། བལ་ཡུལ་ལུང་པ་ནང་ལ་ད་ལྟ་ང་ཚོ་དང་སྐད་གཅིག་པ་དང་ང་ཚོ་དང་སྡོམ་པ་གཅིག་པ། ང་ཚོ་དང་ག་རེ་ཟེར་གི་གོས་ལོག་གཅིག་པ་དེ་ཚོ་ཚང་མ་དེ་ག་རེ་ཟེར་དེ་ཁོ་ཚོ་བསྡད་ས་གི་ས་ཆ་དེ་ཚང་མ་སྔ་མ་བོད་གི་རེད་ན། སྔ་མ་བོད་གི་རེད་ན། དེ་རྗེས་ནས་བལ་ཡུལ་རྒྱལ་ཁབ་གི་ས་ཁྲ་ནང་ལ་ཚུར་བླུགས་ར། དེ་བླུགས་ཡ་ག་ཚོད་ང་རང་ཚོ་བོད་པ་རེ་ཚོ་སོ་སོ་མི་སོ་སོ་ངོ་ཤེས་གི་མི་འདུག་སོ་སོ་མི་དངོས་གནས་སོ་སོ་གི་རིག་གཞུང་གཅིག་པ་ཆ་ལུགས་གཅིག་པ་དེ་འདྲ་སླེབས་ཡ་ག་ཚོད་ཨོ་ང་ཚོ་བོད་པ་མ་རེད་ཟེར་ནས་ཕར་དབྱེ་འབྱེད་བྱེད་གི་འདུག་ད་སོ་སོ་གི་རིག་གཞུང་དང་རྩ་བ་ནས་འབྲེལ་བ་མེད་པ། སོ་སོ་གི་སྐད་ཡིག་དང་རྩ་བ་ནས་འབྲེལ་བ་མེད་པ། དབྱིན་ཇི་སྨྱོན་པ་འདྲ་བོ་དེ་འདྲ་སླེབས་ཡ་ག་ཚོད་ཨ་ནི་ཁོ་ཚོ་གི་སྐད་དེ་ང་ཚོ་གི་རྒྱ་ཁོ་ཚོ་གི་གོས་ལོག་དེ་ང་ཚོ་གི་གོས་དེ་འདྲ་བྱས་ན་ནི་ང་རང་ཚོ་མི་གཞན་པ་རྐུབ་ལ་རྒྱུག་གི་འདུག་ད་དེ་འདྲ་བྱེད་ཡ་ཡོད་ས་མ་རེད། ད་དངོས་གནས་སྐད་ཆ་དྲང་པོ་བཤད་ན། འོ་དེ་འདྲ་ཡིན་པའི་སྐབས་སུ་ད་ད་ལྟ་ཧི་མ་ལ་ཡ་ལ་རི་རྒྱུད་ལ་ཡོད་མཁན་གི་ང་ཚོ་ཤར་པ་དང་སྟག་མོ་དེ་ཚོ་ཚང་ཁྱོད་ཚོ་བོད་པ་དངོས་གནས་རེད་ད། ཁྱོད་རང་ཚོ་དེ་མི་ཚོ་ཤར་པ་འདྲ་བོ་བསམ་བློ་གཏོང་ག་བྱས་ན་དཔེ་མ་ཚད་གི་རེད། དེ་ནི་དོལ་པོ་འདྲ་བོ་དེ་ཚོ་བསམ་བློ་གཏོང་ག་བྱས་ན་ད་ལྟ་བར་དུ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་རག་དང་གི་སྲུང་སྐྱོབ་བྱས་པ་དེ་ཁྱེད་རྣམ་པ་ལ་དཔེ་མ་ཚད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གི་ངོས་ནས་ཡིན། ང་རང་ཡིན་ན་རིག་གཞུང་ལ་དཔེ་དགའ་མཁན་གི་མི་ཅིག་ཡིན་ད། ད་ང་རང་ཚོ་བོད་པ་དེ་ཚོ་བསམ་གི་རེད། ད་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ཡོང་གི་དབྱིན་ཇི་དང་དེ་ད་ཨ་རི་དང་དེ་ལུང་པ་ཚང་མ་དེ་ཡར་རྒྱས་འགྲོ་ཚར་རྒྱུ་གི་རྒྱལ་ཁབ་རེད་ཟེར། ང་རང་ཚོ་འདྲ་བོ་བྱས་ན་ཅིག་རྗེས་ལུས་ཐེབས་ཚར། དངོས་གནས་བཤད་ན་ཕར་ཕྱི་རྒྱལ་ལུང་པ་ལ་ཡོང་གི་རྒྱལ་ཁབ་དེ་ཚོ་ཁོ་ཚོ་ཡར་རྒྱས་འགྲོ་མེད་པ་ཡར་རྒྱས་འགྲོ་མེད་མཁན་ལུང་པ་ཁོ་ཚོ་རེད། ད་ག་ལ་ན་ཁོ་ཚོ་ལ་རིག་གཞུང་འདི་ཡིན་ལབ་ནས་བསྟན་ཡ་མི་འདུག་རྫུན་མ་མི་འདུག་ཁོ་ཚོ་ལ་ཅིག་ཅིག་སོང་ན་ཐུན་མོང་མ་ཡིན་པའི་རིག་གཞུང་དེ་འདྲ་གང་ཡང་ཅིག་བསྟན་ཡ་མི་འདུག་ཁོ་ཚོ་ཚང་མ་ཉམས་ཚར་འདུག་ཁོ་ཚོ་ད་འདི་ལ་དངུལ་ལེན་བྱེད་གི། འདི་འོག་ལ་ཅིག་ཅིག་དེ་ཧ་པན་ལ་ཡོད་དེ་དེ་འདྲ་ཅིག་གོང་ལ་ཊི་ཤར་ཅིག་གི། དེ་མ་གཏོགས་གང་ཡང་ཅིག་མི་འདུག་ཁོ་ཚོ་ལ་རྒྱན་ཆ་དེ་འདྲ་བསྟན་ཡ་མི་འདུག་ཁོ་ཚོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་དང་དེ་འདྲ་གང་ཡང་ཅིག་བསྟན་ཡ་མེད་པ་དེ་ཁོ་ཚོ་ཉམས་ཚར་རེད། ང་ཚོ་ད་ལྟ་རིག་གཞུང་ཕུན་སུམ་ཚོགས་པ་ཡོད་རེད། ང་རང་ཚོ་བསམ་པ་ག་ལ་རིག་གཞུང་ཕུན་སུམ་ཚོགས་པ་ཡོད་མཁན་གྱི་རྒྱལ་ཁབ་དེ་དཔེ་མ་ཚད་རྗེས་ལུས་རེད་བསམ་སྟེ། རིག་གཞུང་སྐྱེ་གང་ཅིག་མེད་མཁན་ད་སྐྱེ་རང་མ་འགྲོ་འདུག་ད་དབྱིན་ཇི་དེ་ཚོ་ག་འདྲ་ངོ་ཚ་ཡ་ཁོ་རང་མི་འདུག་ད་འདྲ་གྲ་འགྲིག་ཤེས་ནོ་ཚ་བོ་འདུག་འོ་དེ་ཚོ་ང་ཚོ་ཡར་རྒྱས་འགྲོ་རེད་ཟེར། ད་དངོས་གནས་དྲང་གནས་དེ་ཡར་རྒྱས་གང་ཡང་ཅིག་མ་རེད་ད། དེ་ཁོ་ཚོ་དེང་རབས་ཟེར་དུས་དེང་རབས་རྩ་བ་ནས་མ་རེད། ད་དབྱིན་ཇི་གི་དེ་དབྱིན་ཇི་སྐྱིད་གྲོང་མ་འགྲོ་དེ་གི་འདྲ། དེ་ཚོ་དབྱིན་ཇི་སྐྱིད་གྲོང་མ་འགྲོ་གཟུགས་པོ་ལ་རི་མོ་འདྲ་བོ་བྲིས་ནས་དེ་འདྲ་ཚོ་འགྲོ་དེ་གི་འདྲ། དེ་སྔ་མ་དབྱིན་ཇི་རིགས་ཚོ་སྔ་མ་ནས་ད་ག་རང་འགྲོ་དེ་རེད། ང་རང་ཚོ་རིག་གཞུང་ད་ལྟ་བརླག་དེ་རེད་ད། འོ་དེ་རེད། ཁོ་ཚོ་གི་རིག་གཞུང་ས་སྔ་མ་ནས་ཉམས་ཚར། ད་ང་ཚོ་དེ་ནང་བཞིན་རིག་གཞུང་ཉམས་བཅུག་ཡ་ཡིན་པས། འོ་དེ་ནས་ང་ཚོ་དངོས་གནས་དྲང་གནས་ང་ཚོ་ཧི་མ་ལ་ཡ་ལ་ཡོང་གི་རི་རྒྱུད། ང་ད་ཉི་མ་དེ་རིང་ནས་ང་ཚོ་ག་རེ་བྱེད་དགོས་རེད། ང་རང་ཚོ་དང་རིག་གཞུང་གཅིག་པ་དང་སྡོམ་པ་གཅིག་པ་དང་ང་རང་ཚོ་གི་ཅིག་སྐད་དང་ཆོས་ལུགས་གཅིག་པ་གཅིག་རྐྱང་ཡོད་ར། དེ་ཚོ་ལ་ང་ཚོ་དགའ་བོ་བྱེད་ཀྱི་རེད་ད། ང་རང་ཚོ་དང་འབྲེལ་བ་རྩ་བ་ནས་མེད་མཁན་པ་ནུབ་ཕྱོགས་དབྱིན་ཇི་རྒྱལ་ཁབ་འདྲ་དེ་ལ་ང་ཚོ་དགའ་བོ་རྩ་བ་ནས་བྱེད་ཡ་མ། ང་རང་ཚོ་ངས་ཁ་སང་འདི་ལ་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་གི་ཡིན་ན་ག་དུས་ཡིན་ན་ཅིག་བོད་སྐད་ཀྱི་ནང་ལ་དབྱིན་ཇི་སྐད་སྤྲད་ཡ་དེ་དཔེ་དབྱིན་ཇི་སྐད་སྤྲད་གི་འདུག་དངོས་གནས་དྲང་གནས་དཔེ་མ་ཚད་ཁྱད་མཚར་བ་ཡ། རྒྱ་གར་ལུང་པ་ལ་བསྡད་མཁན་བོད་པ་བརྙན་ཐུང་བཟོ་མཁན་ཁྱོད་རང་ཚོ་བསམ་བློ་བཏང་དང་། ཁྱོད་རང་ཚོ་དབྱིན་ཇི་དང་འབྲེལ་བ་གཅིག་ན་ཁྱོད་ཚོ་དབྱིན་ཇི་སྤུ་གུ་ནི་མ་རེད། གཉིས་ན་ཁྱོད་ཚོ་དབྱིན་ཇི་ལུང་པ་ནས་ཚུར་སླེབས་རྒྱུ་ནི་མ་རེད་ར། ཁྱོད་ཚོ་བསྡད་ས་ནི་རྒྱ་གར་ལུང་པ་བསྡད་ཡོད་ར། ཨ་ནི་སོ་སོ་ནི་བོད་པ་རེད་བ། དེ་ནི་ཨ་ནི་ངས་ཁྱོད་ཚོ་བསྡད་ས་ནི་རྒྱ་གར་ལུང་པ་ལ་བསྡད་ཡོད་རེད། ང་སོ་སོ་ནི་བོད་པ་རེད། དབྱིན་ཇི་རྒྱལ་ཁབ་ནི་ས་ཕ་གི་རྒྱ་མཚོ་གི་ཕ་གི་ལ་ཡོད་རེད། དེ་སྐད་རྒྱག་དགོས་རེད། དེ་གི་བྱེད་སྟངས་གཅིག་དགོས་ཡོད་མ་རེད། ཁྱོད་རང་ཚོ་བོད་པ་ང་རང་ཚོ་ག་རེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་ཀྱི་བོད་པ་དེ་ཚོ་ཡུ་ཊུབ་པ་དེ་འདུག་བརྙན་ཐུང་བཟོ་མཁན་དེ་ཚོ་ག་འདྲ་བྱེད་ཀྱི་འདུག་ཐ་ན་སྐད་ཆ་ཚིག་གཅིག་ཡིན་ན་དབྱིན་ཇི་གི་ལད་མོ་བྱེད་ག་བྱེད་ན། ཡིན་གྱི་ང་ཚོ་རྒྱ་གར་གི་རྒྱལ་ས་ལྡི་ལི་ལ་ལྡི་ལི་ཟེར་གི་ར། ད་ང་ཚོ་རྒྱ་གར་གི་ལྡི་ལི་ཟེར། ང་ཚོ་བོད་པ་གི་ལྡི་ལི་ཟེར་གི་ར། ད་སྔ་མ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་ཀྱི་བོད་པ་དེ་ཚོ་གི་ལྡི་ལི་ལྡི་ལི་ང་ལྡི་ལི་ལ་འགྲོ་གི་ལབ་གི་བྱེད་འདྲ། དེ་དུས་ནི་དབྱིན་ཇི་དེ་ཚོ་གི་དེ་དབྱིན་ཇི་ཁོ་རང་ཚོ་གི་ད་ལྡི་ལི་ཟེར་ཡ་ཚིག་དེ་ཁོ་རང་ཚོ་ཁ་ནང་ལ་མ་ཡོང་ནས་ལྡི་ལི་ལྡི་ལི་ནིའུ་ལྡི་ལི་ལྡི་ལི་ལབ་གི་བྱེད་འདྲ། ཨ་ནི་ང་རང་ཚོ་བོད་པ་དེ་ཚོ་གི་ལྡི་ལི་ལབ་ཡ་ཚིག་དེ་གཡུག་ནས་དབྱིན་ཇི་གི་ཚིག་དབྱིན་ཇི་གི་སྐད་གཏོང་ནང་བཞིན་བྱས་ན་ད་ང་ལྡི་ལི་ལ་འགྲོ་གི་ལྡི་ལི་ཟེར་གི། དེ་འདྲའི་སྐད་ཆ་གཅིག་ལ་བསམ་བློ་བཏང་ན་རྦད་དེ་དབྱིན་ཇི་ལ་དགའ་ནས་ཤི་འགྲོ་གི་འདུག་ང་ཚོ་བོད་པ་དེ་ཚོ། དེ་འདྲའི་རྩ་བ་ནས་བྱེད་ཡ་ཡོད་ས་མ་རེད། ད་དེ་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་མ་འོངས་པ་ད་ང་རང་ཚོ་གི་རིག་གཞུང་ཕུན་སུམ་ཚོགས་པ་དང་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་དང་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་འདི་གི་རིག་གཞུང་འདིའི་ནང་གི་རིག་གཞུང་ཕུན་སུམ་ཚོགས་པ་ཞིག་ད་ང་ཚོ་ག་བ་ཡིན་ན་རྩ་ནས་རྙེད་གི་མ་རེད། དངོས་གནས་དྲང་གནས་སྐད་རིགས་ཡིན་ན་རེད། ང་ཚོ་ག་རེ་ཡིན་ན་ད་ང་ཚོ་ཕུན་སུམ་ཚོགས་པ་རེད་ར། ད་དེ་ད་ལྟ་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་འདུག་ད་ལྟ་ང་ཚོ་དཔེ་ཉག་ཕྲ་བའི་དུས་ཚོད་དེ་ལ་ད་དུང་ང་རང་ཚོ་གི་ཅིག་ཕྱི་ལོགས་ནས་མི་གཞན་པ་ཅིག་གིས་ང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་གཏོར་བཤིག་གཏོང་གི་འདུག་ལབ་ནས་སོ་སོ་ནང་ལོགས་ནས་ཨ་ནི་གཏོར་བཤིག་ག་ཚོད་གཏོང་ན་ག་ཚོད་དབྱིན་ཇི་སྐད་རྒྱག་ན་ག་ཚོད་འདྲ་མི་འདྲ་བྱས་ན་ང་ཚོ་བོད་པ་དེ་ཚོ་གཅིག་གང་ཞིག་ལབ་གི་མི་འདུག་ཨ་འགྲིག་ཚར་རེད་འགྲིག་ཚར་རེད་ཟེར་ནས། འོ་ང་ཚོ་གི་ལྟ་དང་ང་ཚོ་བོད་པ་བརྙན་ཐུང་བཟོ་མཁན་དེ་ཚོ་ལ་ང་ཚོ་བོད་པ་དེ་ཚོ་གི་ཁོ་ཚོས་དབྱིན་ཇི་གི་སྐད་བོད་སྐད་ནང་ལ་སྤྲད། ཨ་ནི་མཆན་དེ་ཚོ་ནང་ལ་བོད་ཡིག་དབྱིན་ཇི་སྤྲད། དེ་འདྲ་བྱས་ག་ཚོད་ང་ཚོ་ད་དུང་དེ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཁོ་ཚོ་རྦད་དེ་ཡུ་ཊུབ་ནས་སྒོར་མོ་རག་ནས་ད་ཁོ་ཚོ་ཉག་གེ་ཆགས་ཚར་རེད། དེ་འདྲ་བཟོ་མཁན་ཚང་མ་དེ་ང་ཚོ་བོད་པ་དེ་ཚོ་བཟོ་གི་ཡོད་རེད། ད་ང་ཚོ་བོད་པ་དེ་ཚོ་ད་ཕྱི་ལོགས་ཕ་གི་རྒྱ་མི་འདྲ་བོ་དེ་ཚོ་གཅིག་པ་ལ་དགག་པ་རྒྱབ་མི་བསྡད་པ་ཅིག་ནང་ལོགས་ལ་ཡང་ང་ཚོ་བོད་པ་གི་རིག་གཞུང་གཏོར་བཤིག་གཏོང་མཁན། ཕྱི་གི་དགྲ་དང་ནང་གི་དགྲ་ག་རེ་ནས་ཁྱད་པར་ཡོད་མ། གང་ལྟར་ང་ཚོ་བོད་པ་གི་སྐད་ཡིག་ལ་གཏོར་བཤིག་གཏོང་མཁན་ཅིག་དང་ང་ཚོ་བོད་པ་གི་རིག་གཞུང་ལ་གཏོར་བཤིག་གཏོང་མཁན་ཅིག་ན་ང་ཚོ་བོད་པ་གི་དགྲ་འདྲ་བོ་རེད་ད་ར། ཨ་ནི་ང་ཚོ་ཕྱི་ལོགས་ནང་ལོགས་ཚང་མ་ལ་ང་ཚོ་དགག་པ་རྒྱག་དགོས་ཡོད་རེད་མ་གཏོགས་ཕྱི་ལོགས་གཅིག་པུ་ལ་དགག་པ་རྒྱག་ར། ནང་ལོགས་ནས་ག་ཚོད་རུལ་འགྲོ་གི་ཡིན་ན་ནང་ལོགས་ནས་རུལ་འགྲོ་གི་ཡིན་ན་དེ་ལ་སོང་ན་ཉི་མ་གཅིག་ཕྱི་ལོགས་ནས་ཉི་མ་གཅིག་དྲི་མ་དེ་ནང་ལོགས་ནས་ཚུར་ཁ་ཡོང་གི་རེད་ད། དྲི་མ་དེ་ནང་ལོགས་ནས་ཚུར་སླེབས་ཀྱི་རེད་ར། འོ་དེ་ལྟ་བོད་པ་དེ་ཚོ་བསམ་བློ་གཏོང་དགོས་ས་རེད་ད། ཁྱོད་རང་ཚོ་དབྱིན་ཇི་ལ་ཞེ་དྲག་དགའ་བོ་མ་བྱེད། དབྱིན་ཇི་ལ་ཞེ་དྲག་ཁྱོད་ཚོ་སོ་སོ་དབྱིན་ཇི་མེད་ན་དབྱིན་ཇི་གི་རིག་གཞུང་དང་སྐད་ཡིག་དེ་ཁྱོད་ཚོ་ག་ཚོད་སྲུང་སྐྱོབ་བྱེད་ཀྱི་འདུག་སོ་སོ་བོད་པ་ཡིན་ན་སོ་སོ་བོད་པ་གི་རིག་གཞུང་དང་སྐད་དེ་འདྲ་རྒྱག་ག་ལ་རེད། དེ་ག་ལ་རེད། ངས་ཧ་གོ་མེད་ད་ཧ་གོ་མེད་ད། སོ་སོ་བོད་པ་མ་ཡིན་པ་ནི་དཔེ་ངོ་ཚ་བོ་ཆགས་ཀྱི་འདུག་སྐད་ཆ་དྲང་པོ་བཤད་ན་དེ་འདྲ་བྱེད་ཡ་ཡོད་ས་མ་རེད་ད། ང་རང་ཚོ་བོད་པ་གི་ཞབས་འདྲེན་རེད་ད། སྐད་ཆ་དྲང་པོ་བཤད་ན་འོ་དེ་རེད་ད། འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་རིང་གི་བརྙན་ཐུང་ད་ག་ཙམ་ཡིན་ན་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ཨ་ནི་ང་གི་ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་རྒྱ་གར་ལ་ཅིག་བཞུགས་མཁན་དང་ཕྱི་རྒྱལ་ལུང་པ་ཁག་ལ་བསྡད་མཁན་དང་ང་ཚོ་བོད་ལ་བསྡད་མཁན་བོད་པ་སུ་ཡིན་ན་ཚང་མ་གི་ཨ་ནི་ང་རང་གི་བརྙན་ཐུང་ལ་དེ་ནི་རྒྱབ་སྐྱོར་དཔེ་ཡག་པོ་བྱེད་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་བར་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ད་དུང་ཡང་རྒྱབ་སྐྱོར་གང་མང་མང་ཅིག་བྱེད་རོགས་བྱེད། ཨ་ནི་ཚང་མ་གི་ཚོགས་ཞུགས་བྱེད་མེད་མཁན་ཡིན་ན་ཚོགས་ཞུགས་བྱེད་རོགས་བྱེད། དགའ་རྟགས་སྤྲད་མེད་མཁན་ཡིན་ན་དགའ་རྟགས་སྤྲད་དགོས་བྱེད། ཨ་ནི་ཁྱེད་རྣམ་པ་གི་ག་རེ་མཆན་བྲི་རོགས་བྱེད་རོགས། ཁྱེད་རྣམ་པ་ག་རེ་སོ་སོ་གི་དགོངས་ཚུལ་བྱོས་ར་དེ་ཚོ་མཆན་བྲི་རོགས་བྱེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།